ལེགས། རྣམ་པ་ལྷན་རྒྱས་ཚང་མ་ལ་ཡ། ད་ད་རིང་གཟའ་སྤེན་པ་ཆགས་དུས་ག་ལ་ནི། ང་རང་དང་ཧ་སི་བེན་བྱས་སྤུ་གུ་ང་ཚོ་ད་ཕྱི་ལོགས་ལ་འགྲོ་ཡ་ཡིན། ཕྱི་ལོགས་ག་པར་འགྲོ་གི་ཡིན་མིན་ངས་ལྷན་རྒྱས་ཚོ་ལ་སྟོན་གྱི་སྟོན་གྱི་བྱེད་དགོས། ད་རིང་སྤུ་གུ་མཉམ་དུ་ཕྱི་ལོགས་འགྲོ་ཡ་ཡིན། ལགས་སོ། ངས་སྟོན་གྱི་སྟོན་གྱི་བྱེད་དགོས། ཨོ་ད་དེ་ང་ཚོ་ཚང་མ་ད་འགྲོ་དེ། ཐུབ་བསྟན། མེ་ཏོག་ཤེས་རབ། ཧེ་ལོ། ང་པགས་པ་རེད། དེ་ནི་ང་ལ་ཨ་ནི་ག་རེ་ཉོ་ར། ང་ཆིང་ཏུ་དང་ས་ར་བོག་ཉོ་ཡ། ཨ་ནི་ང་ལ་Thank you so much. དེ་འགྲོ་དེ་འདུག་དེ་ཊི་ཝི་ལེ་ཇི། ཨ་ཙི་ནང་འགྲམ་དུ་སྐྱེལ་ཡིན། ཨ་ཙི་པེ་སེ་སྤྲད་ཡིན། ད་དེ་ངའི་ཨ་ཅག་ནང་། ད་ཆུ་རྒྱུ་བ་ལས་ཆུ་རྒྱུ་མེད་པེ་སེ་སྤྲད། ཧོ་དེ་ཤུགས་དང་། ད་བས་མེད་ལ་ས་རིང་ག་རིན། ཆུ་རྒྱུ་མེད་ལ་སོ། ཆུ་རྒྱུ་མེད། པེ་ཙེ། བའི། དེ་ལོ་གོ་ན་རེ། ལོ་གོ་ན་རེ་ལུང་པ་དེ་རེད། ང་ཚོ་བྷི་རེག་ཕ་སི་དེ་ལ་ཟ་ཡིན། བྷི་རེག་ཕ་སི་དེ་ལ་ཡོད་ཞིམ་པོ་ཅིག་རེད། སྤོ་དང་རྨོ་ཅིག་ཡོད་ད་ར། ཨི་ཏི་ཚ་བོ་ཚ་བོ་དོ་ས་ཚ་བོ་ཚ་བོ་ཅིག་ང་དེ་ཟ་ཡིན། མི་སྟོན་གོ་ལ། ང་འདི་འགྲམ་ལ་ཡོད་ད་སྒོ་ཕྱེ་འདུག་པས་མི་འདུག་བལྟས་ཡིན། མཚམས་མཚམས་སྒོ་ཕྱེ་འདུག་ར། མཚམས་མཚམས་སྒོ་ཕྱེ་མི་འདུག་དེ་བ་ཤོ། ཤུགས་རྒྱབ། ཨ་དོ་ད་དེ་ཟ་ཁང་ཆུང་ཆུང་ཞིག་རེད་ཁོ། ཞེས་སྟོན་བ་ཧ་སང་། ཁོ་རང་ལ་ཅིག་ཚོང་ཁང་དེ་ད་ལྟ་ཧོན་པོ་ངས་འདུག་མི་འདུག་ལྟ་འོ་ལ། མཚམས་མཚམས་ཡོད་མཚམས་མཚམས་མེད། ཁང་པ་ཆུང་ཆུང་ཅིག་ལ་ཡ་ཨི་ཏི་ཚ་བོ་ཚ་བོ་དང་དོ་ས་ཞིམ་པོ་ཞིམ་པོ་བྲིས། འདི། ཁོ་རང་གི་ཟ་ཁང་འདིར་དེ། དཔེ་ཞིམ་པོ་ཡོད་རེད། དེ། ཨི་ཏི་དང་དོ་ས་ཚང་མ་རག་ཡོད། ང་རང་ད་ལྟ་དེ་ཁོ་ཟ་ཁང་དེ་ར། ནི་ཨི་ཏི་དང་དོ་ས་ཚང་མ་ཡོད་ལ་ཟེར་ར། སྦྱིན་བདག་གཉིས་རེ་ངས་སྟོན་དགོས་ལ། སྤོ་རྨོ་རྒན་གོག་ཡིན་ཅེ། ཡོད་ཨི་ཏི་ཞིམ་པོ་བྲིས། ཚ་བོ་ཚ་བོ་བྲིས། རྨོ་དེ་དོ། རྨོ་ཨི་ཏི་བྲིས་དུ་ཞིག་དང་། ཀ་སི་ཊ་མར་དེ་ཟ་ཡིན་ལེ་ཤི། སྤོ་ཧ་ཡིན་དེ། ཁོང་ཚོ་ངས་ཅིག་ཨི་ཏི་དཔེ་ཞིམ་པོ་ལོ་ན་རི་ཁོ་རང་ཡོད་རེད། ཨི་ཏི་ཚ་བོ་ཚ་བོ་བྱས་དོ་ས་ཚ་བོ་ཚ་བོ་བྲིས། ཕི་རེ་ཤི་དོ་ས་ད་ཕི་རེ་ཤི་ཕི་རེ་ཤི་ཁོ་ར་སོན་བྲིས་ཁོ་ཚོ་ངས། ང་དེ་རང་ཞིམ་པ་དེ་ཡང་མ་ནི་མ་ཡོད་ད་ལ་ལང་ཀ་ལ་རོ་ཡ་ནི་ང་ཟ་གི་མེད། ད་འུ་ཐུག་ན་མ་ཟ་གི་མེད་ད་ཡ། ཟ་གི་མེད་ན་ན་ཡ་ཧམ་པ་ཆེ་ར་ར་ཡ། འདི་ཡོད་ན་ད་ར་དེ་རང་ཟ་གི་ཡོད་ཨ། འདི་མེད་ར་ནི་མ་ཡོད་བ་ཟ་གི་ཡོད། ལང་ཀ་ལ་ཟ་ང་ཡིན་ཟེར། ད་སྒང་འདི་ལ་ཟ་གི་ཡོད། སྒང་འདི་ཞིམ་པ་བེད་ཁོ་རང་། སྤོ་རང་སྤོ་ཁོ་རང་དེ་རང་རེད། ལ་ག་རེ་གོ་དོ་ས། པ་ལ་ག་རེ་གོ། དེ་ཚོ་ག་རེ་གོ། ང་ག་རེ་བྱུང་ན་རེད་དོ་ས། ཨི་ཏི་དོ་ས་ག་རེ་བྱུང་འདྲི་ས་ར། ཐུབ་བསྟན་ག་རེ་གོ། ཨི་ཏི། མེ་ཏོག་མེ་ཏོག་དོ་ས། དོ་ས། ང་ཨི་ཏི་ཟེར། ཡང་ཁོ་ཚོ་ཡང་ནང་ལོགས་ལ་ཡོང་ན་ཡང་། ཇུས་ད་གྱོན་ཆོག་མེད། ཨོ་གུཌ། ཡ། དེ་ང་དེ་ཚོ་འདུག་ད། ངས་དེ་ན་ཨི་ཏི་སྟོན་ང་གོ། ཨི་ཏི་དེ། ཞིམ་དེ། ཝའོ། མེ་ཏོག་ཅིག་ལོ་དོ་ས་དེ་ཟ་ཡིན་ངི། ཨ་ན་སུ་པར་རེད་དེ། ཨི་ཏི། ཨི་ཏི་དོ་ས་ཡ་ལ་སུ་པར་རེད་དེ་ཨ། མེ་ཏོག་ལ་དེ། དོ་ས། ཉར། དོ་ས་དེ། ཨོ། སམ་བར་བེ་གོ་ཅཊ་ནི་བེ་གོ་ཡ་ལ་བེ་གོ་ཧེལ་ར། ད་དེ་སམ་བར། སམ་བར་ག་ལ། ཡ་ད་ས་ད་ས། ཨ་མ་ཡོང་ཨ་མ་ཡོང་། དེ་ཨིད་ལི་སམ་བར། ཨ་ནི། པ་པ། ཨ་ནི། ཝའོ་དེ་རྨོ་མོ་ཡི་དེ་མོ་ལ་ཨིད་ལི་དང་ ཏེས་ལ་ཆུ་སྤྲད་འོ་ཟེར་ཏེ་ཧོ་མོ་ལ། ཉལ་ཆུ། ཏེ་ས་མི་འདུག་ལ། ཐུ་རེ། ཨི་ཏི་ག་ཚོད་ཟེར། བཞི། དོ་ས། གསུམ། ཨ་མ་ཨིད་ལི་བཞི་དོ་ས་གསུམ། ཞིམ་པོ་དེ། ཁོ་དེ་ཟ་ད་རྣམ་པར་ཨིད་ལི་བཞི་བྱས་དོ་ས་གསུམ་ཟ། བ་རེ་གོ་ས་བ་རེ། ཡ་ར་འགྲོ། བ་རེ་བཞི་ཨའོ། ಒಂದು ದೋಸೆ ಪೂರ್ವ ಹೇಳ್ತಾರೆ. དེ། དོ་ས་བཞི། དོ་ས་བཞི། ཨིད་ལི་ཨིད་མ་དོ་ས་གསུམ་ཨིད་ལི་བཞི་བ་རེ་བཞི། ཨ་ནི་ས་ས་ཡིན་ཞིམ་པོ་ཡོད་བྱུང་སོང་། ང་ཨིད་ལི་བཞི་ཟ་ཡིན་ར་དོ་ས་གཅིག་ཟ་ཡིན་བ་རེ་གཉིས་ཟ་ཡིན། ཡོད་ཞིམ་པོ་བྱུང་སོང་། ཡང་ཀོ་ལི་གལ་དང་མེ་སོར་ཡིན་འགྲོ་ངེས་ན་དེ། དེ་ལ་ཨིད་ལི་དང་དོ་ས་དེ་ཞིམ་པོ་ཞིམ་པོ་རག་ཡོད་དོ་ལ་ཡིན། ང་ཡི་ཞིམ་པོ་ཞིམ་པོ་རག་ཡོད་དོ། བསྟན་འཛིན་འགྲིག་སེ། ཨོ་ཡ་ད། ཁ་ལག་ཟ་ས་ཡིན། ད་བྲེག་ཕ་སི་ཟ་ས་ཡིན། ད་དོ་ས་ཟ་དོ་ས་ཏི་ཤ་ཏོག་ད་བྲེག་ཕ་སི་ཟ་ས་ཡིན། དོ་ས་ཟ་ས་ཡིན་རོ། ང་ཚོ་ཚང་མ་ཟ་ས་ཡིན། ཉུས་ཏོ། ཨ་མ། कितना हो गया? ಎಷ್ಟು? ད་བྲེག་ཕ་སི་ལ་150་འགྲོ་སོང་། ನೀರು ಕೊಟ್ಟು ನಾನು ಕೊಟ್ಬಿಡಲ. ಅಪ್ಪ ಕೊಡು. ವಿಡಿಯೋ ಮಾಡ್ಕೊತಾರೆ ಯೂಟ್ಯೂಬ್ ಹಾಕಕ್ಕೆ. ಸ್ಮೈಲ್ ಕೊಡಿ ಹಂಗೆ. Thank you. ཟ་ས་ཡིན། ད་ཕྲུ་གུ་ཚང་མ་ག་རི་ནང་ཡར་ལོག་ས་ཡིན་རོ། ད་ང་རང་ཡར་ག་རི་ནང་རེད། འདི་ག་རི་བདེ་བར་བསྡད། ཨོའི་བདེ་བར། ಎಲ್ಲಿ ಹೋಗ್ತೀರಾ? ನಮ್ಗೆ ಮೈಸೂರು ಹೋಯ್ತಲ್ಲ. ಲೀವ್ ಬೇಕು. ಅಣ್ಣ. ಬನ್ನಿ, ಬನ್ನಿ, ಬೇಗ ಬೇಗ ಬನ್ನಿ. ಸರಿ. ལགས་སོ། ངའི་བརྙན་ཐུང་གཟིགས་མཁན་རྣམ་པ་ལྷན་རྒྱས་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས་ལབ་ནས་ཞུ་ཡ་ཡིན། ད་དེ་རིང་ང་ཀོ་ལེ་གལ་སླེབས་ཏེ་ཀོ་ལེ་གལ་སླེབས་དགོས་རྒྱུ་མཚན་དེ་དེ་རིང་ང་སེ་ཀེན་ཌ་སེ་ཊར་ཌེ་གུང་སེང་ཆགས་བསྡད་དུས་ག་ནས་ཕྲུ་གུ་གསུམ་ཁྲིད་བྱས་སྐྱེ་དམན་བྱས་ང་ཚོ་ཆ་སླེབས་དུས་ང་ག་རི་གི་བྷི་རེག་གི་ལའི་ནར་དེ་བཟོ་བྱས་ད་ད་ལྟ་ཁ་ཕྱེ་ནས་ལྟ་བསྡད་ཡོད་རེད་བ། ངས་ཁྱེད་ཚོར་སྟོན་འོང་དུ་ཤོད་ད། བ་ཧོ་ལོ་གི་ལའི་ནར་རེད་ད། ཅ་ལེ་གེ་ན། ལའི་ནར་ཅ་ལེ་གེ་ན། དེ་ལའི་ནར་འགྲོ་ཙང་ནི་འཁོར་ལོ་སྐོར་ར་རྒྱག་ཡ་དེ་ཝིག་ཆགས་བསྡད་འདུག་ཟེར་རོ། ཝིག་ཆགས་བསྡད་དུས་གོ་ད་དེ་འཁོར་ལོ་སྐོར་ར་རྒྱག་ཡ་དེ་བེ་རིང་བེ་གཅིག་བླུགས་རོ། ལའི་ནར་དེ་བརྗེ་པོ་མ་རྒྱག་ན་རོ། ག་རི་བཏང་དུས་ག་ནི་བྷི་རེག་ག་དུ་ཁར་ལ་སྐད་ཆ་རྒྱག་གི་འདུག་དེ་འཁོར་ལོ་གཉིས་ཀ་བརྗེ་པོ་རྒྱག་གི་ཡོད། རང་དང་བ་གཉིས་ཀ་འཁོར་ལོ་གཅིག་དེ། དེ་འདི་བེ་ལའི་ནར་འགྲོ་ཚར་ཤག भैया, ये भी चले गए ना लाइनर? हाँ, दो भी सेट आता। दोनों सेट डालना पड़ता है ना? इसका बैरिंग कैसा है? ठीक है? बेरिंग अच्छा है। बैरिंग अच्छा है ना? वो साइड वीक है बोला है ना? हाँ, एक साइड डालेगा तो चलता है ना? हाँ। अच्छा। ད་ད་འདི་འདི་བྱེད་དེ་ང་ག་རི་ཀོ་ལེ་གལ་སླེབས་དེ་རོ། ཨ་འདི་བྷི་རེག་ལའི་ནར་བྱས་ཨ་ནི་སའིཌ་གཅིག་ཡ་བེ་རིང་འཁོར་ལོ་གི་བེ་རིང་ཝིག་འདུག་ཟེར་བ། འོ་དེ་ཝིག་དེ་ཨ་ནི་བེ་རིང་བླུགས་ཡ་ཡིན་ལབ་དེ་ཞུ་ཡ་ཡིན། ངས་ད་ལྟ་སྟོན་གི་སྟོན་གི་བྱེད་དགོས་ཚང་མ་ལ། བེ་རིང་འདི་ལུས་ཟེར། བེ་རིང་ཝིག་ཆགས་འདུག་ད་པུ་ར། འཁོར་ལོ་འདི་སྐོར་ར་རྒྱག་རོ། ཀར་ལ་སྐོར་ར་རྒྱག་ཐུབ་མི་འདུག་བེ་རིང་ཝིག་ཆགས་འདུག་ད། འོ་དེ། ལའིན་ཨབ་འདི། 100 रहो। ये नया बेरिंग है। अभी ये राइट साइड का बैक व्हील का वो बेरिंग क्या हो गया, ये वीक हो गया। मतलब अभी लेफ्ट साइड का बेरिंग ठीक है, अभी राइट साइड का डालना पड़ता है, इसलिए अभी इसको नया डालना पड़ेगा। इसका बाद इसका ब्रेक शूज भी साथ में डालना पड़ेगा। ओके। ཨ་ནི་འཁོར་ལོ་སྒང་གི་ལའི་ནར་དེ་གཉིས་ཀ་རྫོགས་ཚར་ཤག་ཕར་ཕྱོགས་ཚུར་ཕྱོགས་གཉིས་ཀ་ཁ་ཅིག་རྫོགས་ཚར་ཤག་ད་ད་ལྟ་གསར་པ་བླུགས་ཡོད་རོ། སྒང་དང་བར་གཉིས་ཀ་ཁ་ཅིག་ལའི་ནར་ད་ལྟ་གསར་པ་བླུགས་བསྡད་ཡོད་དེ། འཁོར་ལོ་བར་ཁ་ཅིག་ཨ་ནི་བར་ལ་ཨ་ནི་བེ་རིང་ཅིག་ཝིག་ཆགས་བསྡད་འདུག་འཁོར་ལོ་ཁ་ཅིག་འོ་དེ་གསར་པ་ཅིག་བླུགས་ཡ་ཡིན། འདི་བྱས་འདི་བྱས་ལ་ད་ང་མི་གཅིག་ག་རེ་བཟོ་ག་ལེན་ལབ་ན་ང་ཚོ་ཤེལ་སྒོ་འདི་ལ་ཐལ་བ་བརྒྱབ་ཐལ་བ་གཏོར་བྱེད་དུས་ང་ཚོ་གི་འདི་ཝའི་བྷི་རེ་ཤན་ཅིག་ཡོད་རེད་བ། འདི་ཤེལ་སྒོ་གཙང་མ་བཟོས་འདི་འདི་བོག་སི་དེ་ནི་འདི་ནང་ཆུ་འདི་མེད་འདུག་རེད་བ། ཆུ་འདི་མ་བ་གི་དམ་འདི་ཨི་ཁུང་བུག་བསྡད་ན་ག་རེ་བྱེད་བསྡད་ན་ཅིག་བྱེད་བསྡད་ས་རེད། འོན་ཏེ་ནི་ང་ད་ལྟ་འདི་བེ་ཊི་རི་ཡར་བཀོག་བྱས་ནི་ཁོང་ཚོ་ལ་འདི་ཨི་ཁུང་བུག་ཡིན་ན་གསར་པ་ཡིན་ན་གསར་པ་བླུགས། གསར་པ་མེད་ན་རྙིང་པ་ལྷན་པ་རྒྱག་འགྲོ་ཡ་ཡིན་ལབ་ཞུ་ཡ་ཡིན། འདི་གི་ཆ་ལ་ཐ་ན་ང་ཧེན་བྷི་རེག་འདི་བཟོས་བསྡད་ཡོད། ཧེན་བྷི་རེག་འདི་ཊའིཊ་ཡག་པོ་ཆགས་ཀྱི་མི་འདུག་ཨ་ནི་འདི་གི་ཆ་ལ་ལཱསི་ལ་ང་ག་རེ་བྱས་ཡིན་ལབ་ན་ད་ལྟ་ག་ལབ་དགོས་རེད། ཝིལ་ཨེ་ལུ་མི་ནམ་ཅིག་བྱས་ཡིན་ལཱསི་ལ། འདི་ཁོ་རང་ཉིད་ང་ག་རི་རྟག་པར་དེ་བཟོ་ག་ཡོང་གི་ཡོད་ཀོ་ལེ་ག་ལ། ག་རི་བཟོ་ས་འདི་རང་རེད། འདི་ཁོ་རང་གི་ད་ལྟ་ངས་ག་རི་བཟོ་ས་གི་འདི་ཀོམ་པི་ལེག་སི་དེ་ངས་འདུག་སྟོན་དགོས་ལབ་ཞུ་ཡ་ཡིན། འདི་དེ་ག་རི་བཟོ་ག་ཡོང་ན་ཁོ་ག་རི་དཔེ་ཡག་པོ་བཟོས་འདུག་ར། ཁ་སང་སྔོན་མ་ང་ག་རི་དཀའ་ངལ་ཆེད་དུ་ང་ཚར་དང་པོ་གཉིས་པ་ཁོ་ཚར་བཟོས་ཡིན། ད་ལྟ་གསུམ་པ་སླེབས་ཡོད་ར། ད་དེ་ཁོ་གི་ཨོ་ཊོ་སེན་ཊར་འགྲོ་འདི་རེད། ཕེག་སི་པ་ལ་སི་ཨོ་ཊོ་ཀེར་སེན་ཊར་ལབ་བྲིས་འདུག་བ། ཁ་ཆེ་རེད་ཁོ་ར། འདི་དཔེ་ཡག་པོ། ད་ལྟ་ང་ཚོ་ཕ་ནས་ཚུར་ཀོ་ལེ་གྷལ་ཚུར་མེན་རོཌ་སླེབས་པ་དང་མ་གི་ཊར་ནིང་འདི་ལ་ཕར་མ་འགྲོ་བ་བྱས་པེ་ཊོལ་པམ་ཚུར་སི་དྷ་ཚུར་ཡོང་ན་འདི་རང་རའིཊ་སའིཌ་ལ་ཐུག་གི་རེད་ལབ་ནས་ཞུ་ཡ་ཡིན། ག་རི་ལ་དེ་བྷི་རེག་དེ་ཚོ་ཏག་ཏག་མ་བཟོས་པ་འདྲ་བྱས་ན་ཡང་ག་རི་བཏང་འགྲོ་དུས་ཞེད་སྣང་ཚ་པོ་ཆགས་བསྡད་ཀྱི་རེད་བ། འོ་དེ་ད་བྷི་རེག་དེ་མ་བཟོས་རང་བཟོས་འདྲ་བོ་ཅིག་འཁེལ་བསྡད་ཀྱི་རེད་བ། ད་གོང་ག་ཚོད་ཆགས་ཀྱི་ཡོད་མེད་ད་ལྟ་ཞུ་ལ་བིལ་ཕབ་ཡོང་གི་རེད། འདི་དུས་ངས་བརྙན་ཐུང་ནང་ལ་སྟོན་གི་སྟོན་གི་བྱེད་དགོས་ལབ་ཞུ་ཡ་ཡིན། འདི་འཁོར་ལོ་ཕུད་དགོས་རེད། སྒང་འཁོར་ལོ་འདི་ཕུད་བསྡད་ཡོད། སྔོན་མ་ང་ཚོ་སི་པེ་ནལ་གྱི་བཀོག་བསྡད་ཡོད་རེད། ད་དེང་སང་དེ་མི་ཤིན་གྱི་ཀྲག་ཀྲག་ཀྲག་ལ་བཀོག་བསྡད་ཀྱི་ཡོད་རེད་ལ། དེ་ཚོ་ད་འདི་སྒང་འཁོར་ལོ་རེད། འདི་གི་ལའི་ནར་འགྲོ་ཚར་ཤག་འདི་གསར་པ་ག་རེ་ཡིན། པར་འདི་རྒྱ་དང་། དེ་རྙིང་པ་འདི་དེ་པུ་ར་རྫོགས་ཚར་ཞིག་དེ་ཀྲབ་ཀྲབ་དང་རྙིང་པ་འདི་དེ་ཐུག་ལོ་ཁོ་ར་ཁ་ཁ་ཆགས་དེ་རོགས་དེ། བྷི་རེག་ལ་དེ་གཞན་ལ་འདི་གསར་པ་རེད། དེ་རྙིང་པ་རེད་དེ། བེད་ཁོ་ར་རྫོགས་ཚར་དོ་དེ། གསར་པ་དེ་འདི་ནི་ཐུག་ལོ་ཁོ་ར་ཁ་ཁ་རེད་དེ། དོ། ད་འདི་གསར་པ་བླུགས་དེ་ད་ནང་ང་། འཁོར་ལོ་བཞི་ཆར་བླུགས་ཡ་ཡིན་ལབ་ནས་ཞུ་ཡ་ཡིན། དེ་མོ་ཊར་ཆུང་ཆུང་ཅིག་རོགས་དེ་ལ་ཕྲུ་གུ་རྙེད་པ་ཁ་ཤས་ཤིག་ཉོས་ཡིན་པ། ག་རེ་ག་རེ་ཉོས་མེད་ངས་ཤོག་སྟེར་བ་ཤོག་ར། ད་ལྟ་ང་ཚོ་ཊེན་ནང་ལ་འཛུལ་འགྲོ་ཡ་ཡིན། ཊེན་ཁ་ཅིག་མོ་ཊར་ཆུང་ཆུང་། ཕྲུ་གུ་དང་ཚང་མ་འགྲོ་ས། དེ་ནང་ལ་འགྲོ་ར། ངའི་བུ་མོ་ཆེ་ཡ་དེ་སོག་སི་ཁ་ཤས་ཤིག་དགོས་ཡོད་ལ། འདི་བ་ལ་སེག་ཤན་འདི་པུ་ར་ཀུར་ཏི་རྐྱང་རྐྱང་རེད་ཤག་ཀུར་ཏི་འདུག་དང་ཇ་མ་རོ་དང་འདི་རྐྱང་རྐྱང་རེད་ཤག་རོ། དེ། ཀུར་ཏི་ཡིན་གཅིག་མོ་རྒྱ་གར་གྱོན་ཤེས་པུ་ར། བུ་མོ་བ་ཅིག་ནང་འགྲོ་མ་སོང་། བུ་བ་ཅིག་ལྟ་ཡ་ཡིན་ལ། ད་དེ་པུ་ར་བུ་དོར་ལོ་ཤི། གོ་ཨ་མེད་ཤེས་རབ། དེ། ཀོ་ལེ་ག་ལ་ཁ་མ་སོང་ནས། ཤེས་རབ། ཤེས་རབ་ལ་ཅ་ལག་དེ་སི་ཉོས་མ། ཤེས་རབ། ཁྱེད་རང་དང་པོ་ཉོ་རྒྱུ་ག་ཟེར། ཤུན་ཏེ་ར་ཧོན། ར་ཡང་། ཨ་མ་གི་ཡུ་ཊུབ་སབ་སི་ཀ་རའི་བར་གྱི་གྲོགས་པོ་གྲོགས་མོ་དེ་ཚོ་བལྟས་ར། ད་ཉིན་གུང་ཁ་ལག་ཟ་ལེ་འདུག་ཡ། ཨ་ནི་ཧམ་ཛ་ཧམ་ཛ་ལེ་ཧམ་ཛ། ཧམ་ཛ་ག་དེ་ཁ་ལག་ཡག་པོ་རག་ཡོད་ལ། ཁ་ཆེ་ཁ་ལག་ཡག་དཔེ་ཡག་པོ་རག་ཡོད་རེད་ལ། ད་ངས་ནང་ལོགས་སྟོན་འོང་ད། ངས་ནང་ལོགས་དེ། ཡ། ཨ་མ། ཨོ་ཁེ། ད་དེ་ང་ཚོ་ཁ་ལག་དེ་དེ། ད་དེ་ན་ང་ཚོ་ཉིན་གུང་ཁ་ལག་ཟ་ལེ་ཡིན་ར། ཧམ་ཛ་གི་ཧོ་ཊེལ་ནང་ལ་ཁ་ལག་ཟ་ལེ། ང་ཚོ་པ་རོ་ཊ་བྱས། ཨ་ནི་ཆི་ཀིན་ལོ་ལི་པོབ་བྱས། ཆི་ཀིན་ཆི་ལི་རོ། ཆི་ཀིན་ཆི་ལི། ཨ་ནི་འོ་འདི་ཚང་མ་ང་ཡིན། ཨ་ནི་ད་ལྟ་ཁ་ལག་ལི་རང་ཐོན་གོ། ངེད་ཀྱིས་ད་རིང་ཁོ་ལ་སྐད་ཆ་དྲིས་ར། ཨ་ནི་ཀོ་ལི་གྷལ་ལ་སྐྱིད་པོ་ལས་བྱུང་། སྐྱིད་པོ་བྱུང་ཟེར། སྐྱིད་པོ་ག་རེ་བྱུང་། ག་རེ་ཉོས། ཁྱོད་ག་རེ་ཉོས། ག་རེ་སྟོན་ད། བ་སྟོན། ཁྱོད་ག་རེ་བཙུན་མོ་བཙལ་གི་དུས་ཚོད་རེད་ཡ་ཁྱོད། གོང་ལ་ད། ད་ཁོ་ག་རེ་ཉོས། ཨ་ཅག་ག་རེ་ཉོས་པས། ཅ་ཤི་མ་ཉོས། དེ་ཚེ་མེ་ཏོག་ག་རེ་ཉོས་པས། མེ་ཏོག་ག་རེ་གོ། ཨེང་དེ་ཆ་དེ་མོ་རླུང་ལངས་ནས། མེ་ཏོག་དང་པོ་ཉོས་པ་ཇ་མ་ཉོས་པ། པཱ་ལགས་ག་རེ་ཉོས། ང་དཔེ་ཆ་སྟོན་ཡོད་རོ། པཱ་ལགས་དང་པོ་ཐེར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 ་ར། དོ་ནོ་ཉོས་པས། སྦྱིན་བདག་སུས་དེ། སུ། བ་གོ་སུས་དེ། ག་རེ། ཝའོ། དེ་ཁ་ལ་ལེས་ད་དེ། Chicken chili. Okay. འདི་ག་རེ་པ་རོན་ཊ། པ་རོན་ཊ། པ་རོན་ཊ། འདི་ག་རེ་ཤར་བ། ཤར་བ། འདི་ག་རེ་ཅི་ལི་ཅི་ཀིན། ཅི་ལི་ཅི་ཀིན། གཅིག་གཉིས་གསུམ་བཞི་ལྔ། འདི་ག་རེ། ཅི་ཀིན་ལོ་ལི་པོབ། ཅི་ཀིན་ལོ་ལི་པོབ། ཉ། ཞིམ་མདོག་ཁོ་ན་ཡོད་ཞིམ་མདོག་ཁོ་ད་ཚོ་ཚོ་རེད་ཤི་ཁོ་རེ་ག་ལ། ཁོ་རེ་ལོ་རེད་དེ་ཧམ་ཛན་ཁོ་ས། ཧམ་ཛ་རེད་ཤི་ལ། ཧམ་ཛན། བ་སི་ཊེན་རོཌ་གི་ཡས་དེ་ར། མེ་སུར་འགྲོ་གི་ག་ནས་རའིཊ་ལེཕ་སའིཌ་ལ། ཅི་ཀིན་ལོ་ལི་པོབ། ཁ་ལག་ཟ་ག་ཡིན། ཆུ་ཚོད་དང་པོ་3་ཟ་བཞག་ཁ་ལག་མ་ཟ་ན། ལོ་ལོ་རེད། ལོ་ཡོད་ལོ་ལོ། ཁ་ལག་ཟ་ཡིན། འདི་ཅི་ཀིན་ཅི་ལི། ཅི་ཀིན་ཅི་ལི། ཅི་ཀིན་ཅི་ལི། དེ་ནི་མེ་ཏོག་ཡ། རན་ཌ། ཡ་ད་ཐུབ་བསྟན་གཅིག་ལ་ད། ཚར་ཚར་ཚར་བ་ཅེ། ཚར་རེད། མ་ཡོ་ནིས་རེད། མི་འདུག་ཨ། ཞིམ་པོ་དེ། མེ་ཏོག་མེ་ཏོག་ལོ་ལི་པོབ་ཟ་ལ་ཅི་ཀིན་ལོ་ལི་པོབ། མོ་ཤ་ཟ་མ་རེད་ད་ཤ་གང་མ་རེད་ཤི་ར། ཅི་ད། ཤ་ཟ་ལ། ན་ཞིམ་བྱས་འདི་འདི་པན་ས་དེ་ཞིམ་པོ། མོ་ཤ་ར་ཤ་ལ་གང་མ་རེད། པཱ་ལགས་ཞལ་ལག་མཉེས་པོ་གནང་གོ། Thank you very much. ཤེས་རབ་ལགས་ཞལ་ལག་མཉེས་པོ་གནང་གོ། ཐུབ་བསྟན་ལགས་ཞལ་ལག་མཉེས་པོ་གནང་གོ། དེ་ཚེ་མེ་ཏོག་ཞལ་ལག་མཉེས་པོ་གནང་གོ། ད་ག་ལ་ཟེར་ད་ང་ཚོ་ག་ལ་ཟེར། སྤུན་གསུམ་ཆ་ལ་བསྡད། ཀོ་ལེ་གྷལ་ལ་ཡོད། ང་རང་ད་ག་རེ་བཟོ་ག་ལ་ཡོད་ཞོར་ལ་ཉིན་རྗེས་ཁོ་ཚོ་ལ་ཁོ་ཚོ་ཚེ་དང་ནས་ཉོས། ཁ་ལག་ཞིམ་པོ་ཅིག་སྤྲད་འོ་བསམ་ཁོ་ཚོ་ལ། དེ་ནམ་རྒྱུན་དུ་འགྲོ་ཡ་རག་མི་འདུག་འོན་ཏེ། ཁོ་རང་ཚོ་ལ་ཁ་ལག་ཞིམ་པོ་ཅིག་སྤྲད། ཁོ་རང་ཚོ་གྲྭ་པ་ཁང་ང་རང་ཚོ་ཅ་ལག་ག་རེ་ག་རེ་འདི་ཉོས། Good, very good. ཉ་ལ་སོ། ཡིན་སྲིད་ཁ་ལག་ཞིམ་འདུག་ཁ་ལག་ཡ་ཞིམ་པོ་འདུག་པོ་རོན་ཊ་ཚ་པོ་ཚ་པོ་འདུག་ད་འདི་ག་ལ་ད་ལྟ་ཆུ་ཚོད་དང་པོ་ཉོས་ཚར་འདུག་ དགོང་མོ་ལྟོགས་བསྡད་ཡོད་རོ། ཁ་ལག་ག་རེ་ཟ་ན་ཞིམ་པོ་འདྲ་ཚོད་ད། དཔེ་མི་སྲིད་སྨྱོན་པ་འདྲ་བོ་རེད་ཤག་ཁ་ལག་ཤེས་རབ། ཐུབ་བསྟན། ཁྱེད་ཚོ་མེད་དོ། ཡ་ཡ། Subscribe, subscribe, subscribe. Subscribe channel, subscribe ལ་ད། ང་ཏུ་རི་ཏའི། ཨོ་ད་ད་ལྟ་དེ་ལ་ལས་ཀ་གཅིག་རང་ཅིག་ལྷག་སོང་། ཨ་ནི་ཀ་ཊོན་གྱི་ཟོག་ལས་ཡིན། ཀ་ཊོན་ག་རེ་ཟེར་མེད་ངེས་ཤིག་སྟོན་གོ། རེད་ཉིན་ཐོ་ནང་སྟོན། ཨ་ནི་ངའི་བུ་མོ་ཆུང་ཆུང་འདི་ལ་སེ་ཀལ་རག་མ་སོང་ཡ། སེ་ཀལ་ཁོ་རང་ཆེན་པོ་ཆེན་པོ་རྐྱང་རྐྱང་། ག་རི་གོ་ལ་ག་རི་ནི་གོང་ཆེ་དྲགས་འདུག་ཤེས་ཀྱི་བ། ག་རི་ལ་8000་9000་རྩིས་གཅིག་རེད་ཤག་གོང་ཆེ་དྲགས་འདུག་སྦག་སྦག་དང་ག་རི་བཏང་འདུག་ཆེན་པོ་དེ་ལ་གོང་ཆེན་པོ་རེད་ཤག་ཤ་མེད་པ། ག་རི་ལེན་ཡིན་ཝེ། 8000་ཐོག་དེ་སྦག་སྦག་ཡིན་ག་རི་ཡོད་པེ་ཤ་མེད། ཨོ་ད་ང་དེ་ཝའི་པར་གི་དེ་པམ་དེ་དེ་ཆ་དེ་གི་དེ་རོ། ད་ལྟ་ཁོ་གསར་པ་ཉོས་ཤག་རོ། གསར་པ་ཉོས་པ་རེད་ཅེ་ན་ཁོ་དེ་ལ་1800་རེད་ཅེ་རེད་ཤག་རོ། ད་ད་ལྟ་དེ་རི་པེར་བྱས་འདུག་རི་པེར་བྱས་འདུག་རོ། དེ་ནས་ཡིན་ཙང་རོ། ངས་ཁ་ཅིག་དེ་ཙི་ཙི་གི་བཏབ་ཤག་རོ། དེ་ཙི་ཙི་བཏབ་རོ། ཨ་ནི་ཊེང་ཁོ་རང་ལ་ལི་ཀེཇ་ག་གུ་ཅིག་མི་འདུག་གསར་པ་ལོ་རེ་ནི་1000་ཙམ་རེད་ཤག་ཨ་དེ་ནང་དུ་རྙིང་པ་དེ་རང་ཅག་ག་རེ་ཡིན་ལ་ནི་ཞུ་ཡ་ཡིན། ཨོ། ཡ་ཡ་ཨ་ནི་སྟོན་གི་སྟོན་གི་ཆུ་གོ་ཞུ་ལ། ད་ལྟ་ན་ག་རི་ག་ལ་ག་ནམ་ཚར་སོང་། འཁོར་ལོ་ཞིག་ག་ལ་ཨ་ནི་བྷི་རེག་ལའི་ནར་བླུགས་ཚར་ཡིན། ཨ་ནི་ཧེན་བྷི་རེག་བཟོས་ཚར་ཡིན། ད་མི་ཊར་སི་པིཌ་དེ་གཅིག་བཟོས་ཡིན། ཨ་འདི་ད་ཊེང་དེ་ག་རེ་ཡིན་ལ་ནི་ཞུ་ཡ་ཡིན། ཨོ་ལགས་སོ། ད་ག་ད་ག་རི་ཚད་ཅིམ་བཟོས་ཚད་ཅིམ་འདུག་ཉི་མ་ཡིན་ག་འགོར་ས། བཟོས་ས་སི་ད། འདི་ག་འདི་ག་ས་རེད། འདི་ག་ས་རེད། རྙིང་པ་རང་ཅག་ག་རེད། རྙིང་པ་རང་ཅག་ག་རེད་མེད། ཨོ། ལྟ་རྒྱུ་ཞིག་བརྩམས་ཤག་གསར་པ་ག་གི་ལས་དོ། གསར་པ་ལ་1000་ག་ཚོད་ཟེར་གྱི་རེད། 1900་གི། 1900་རེད་དོ། ད་པའིབ་འདི་ག་རེད་དོ། ཨོ་ཁེ། ད་བྷི་རེག་ཚང་མ་བཟོས་ཚར་སོང་ར། ད་ཝིལ་ཨ་ལེན་བྱས་ཡིན། ཚུར་ཤོག་ཝིལ་ཨ་ལེན་བྱས་ཡིན། ད་ང་ཅིག་ནང་ལོགས་ལ། ད་འདི་ས། དང་པོ་བཏང་གི། ཨོ་ཡ། ད་མོ་སོ་སེ་ཀལ་འདི་ཅོའི་སི་སྟོ། གཞན་པ་ད་ག་རི་དང་སྦག་སྦག་འོ་ལས་ཤིན་ས་རེད། ཀ་ལར་གི་མོ་ར་དང་། ཨོ་འདི་ཁྱི་རོང་ནང་ཁྱི་རོང་། ཀུ་ཡ་ཀུ་ཡ་ཀུ་ཊུབ་ལེས་རེད། ཊུབ་ལེས་རེད་ན། ये छोटा साइकिल में ट्यूबलेस अच्छा है। अभी क्या बोलना है? हाँ, बोल रहे हैं। ཨ་འདི་ཀོ་ལེ་གལ་ལ་ཨ་ནི་ད་ལྟ་དགོང་དག་ད་KFC་རོ་དང་ཨ་ནི་ཕི་རེན་ཆི་ཕི་རའི་དང་མོག་མོག་པི་ཙ་ཨ་ནི་ཇུས་ཀྱི་ཨའི་ཊམ་དང་ཚང་མ་རག་ཡོད་འདུག་ར། ཤིང་ཏོག་ག་ཅིག་ཨ་ནི་ངེད་ཀྱི་འདི་ཁོང་ཚོ་གཞས་བཏང་བཞག་འདུག་ར། ཨ་ནི་ངེད་ཀྱི་གཞས་དེ་མ་ཨོཕ་བྱས་ང་ར་སྐད་དེ་བཟོས་ཡིན། ཨ་ནི་ཚོང་ཁང་ནང་ལ་ངས་བསྟན་འོ་ད། ཨ་འདི་ངའི་སྤུ་གུ་གསུམ་འདི་ནང་ལོགས་བསྡད་དེ་ར། ནང་ལ་བསྡད་བྱས། ངས་བསྟན་གི་བསྟན་གི་བྱེད་དགོས་ར། ངས་ད་ལྟ་ཁོང་ཚོ་དང་ལ་པི་ཙ་མངགས་ཡིན་པ། ཅིས་པི་ཙ་སྤུ་གུ་དེ་ཅིས་པི་ཙ་དགོས་ལ་ཟེར་ར། ཅིས་པི་ཙ་མངགས་ཡིན། ཀིམ་ད་ཧོ་དུ་དང་པར་འགྲོ་རྒྱབ་ཕྱིར་དཔེ་ཡིན་ཆེན་པོ་ཐེབས་ཀྱི་འདུག་མི་རྒྱགས་པ་དེ་གོ་དེ་ཤག་ལས་ཀ་བྱེད་མཁན་རེད་ཤག་ནང་ལོགས་ཡ། ནང་ལོགས་སྒོ་ཆུང་ཆུང་ཞིག་འདུག་ར། འོ་དེ་ནང་ལོགས་ལ་ཡ་འགྲོ་ཆོག་མི་འདུག་ཁོང་ཚོ་རང་དེ་མ་བྱན་ལས་ཀ་བྱེད་མཁན་རེད་ཤག་ར། ད་འདི་ཕ་ཆོས་སའི་ཁོ་རང་ལ་ཡ་དེ། ལ་ཡ་ཨ་ནི་ཡང་སྐྱོ་ཅིག་འདུག་ར། Chicken Five Star ལ་ཅིག་འདུག་ར། ཨ་ནི་འདི་ལ་ཡ་ཚང་མ་རག་གི་འདུག་བར་གར། པི་ཙ། ཅི་ཀིན་རོལ་འདྲ་བོ་དང་། ཕི་རེན་ཆི་ཕི་རའི་ཚང་མ་རག་གི་འདུག་ལ་ཞུ་ཡ་ཡིན། ད་ལྟ་ང་འདི་ལ་ཡ་བར་གར་དང་འདི་ང་ནི་བཞག་ཡོད། ཇུས་ཚང་མ་རག་གི་འདུག་བར་གར་དང་འདི་ང་ནི་བཞག་ཡོད། འདི་ལ་ངས་སྤུ་གུ་ལ་ཡ་པི་ཙ་ང་ནི་བཞག་ཡོད། པི་ཙ་ང་ནི་བཞག་ཡོད། ཨོ་དེ་རེད། ངས་འདི་ཕ་ཆོས་སའི་དེ་གཅིག་སྟོན། ཨ་འདི། ད་དེ་ནས་ཡང་འདི་འཛུལ་ར། དེ་ལ་ཡང་ཟ་མཁན་རོ་མང་པོ་རེད་ཤག་ཁོང་ཚོ་དེ་ཕི་རེན་ཆི་ཕ་རའི་འདུག་ད་པི་ཛ་རོ་ཟ་ཡི་ད། གོང་ཁེ་བོ་ར་ཡ། ཟ་མཁན་དཔེ་མང་པོ་འདུག་ང་དེ་ལ་ལྔ་ནི་བཞག་ཡོད། དེ་ལ་ང་སྐར་མ་15་སྒུག་ལ་སི་ད། སྐར་མ་15་ལྷག་པ་འགྲོ་ཚར་སོང་། རྒྱ་ཧ་བ་ཡ་སྐར་མ་15་འཛོལ་མེད་རྒྱུ་འདི་ཡིན་པ། ལེག་པིས། དེ་རོ་རེད་ད། ཀ་སི་ཊ་མར་དཔེ་མང་པོ་རེད་ཟ་མཁན་ཡང་། བོར་གར་ལྔ་ཡིན། ཨོ་དེ་ང་ད་གུ་དེ། ཨོ་ཁེ། ད་ངས་ཅིག་པར་སལ་ལ་ཟ་ཡ། ཅི་ཀིན་ལེག་པིས་གཅིག་ལྔ་ཡིན་པ། ཨ་ནི་བར་གར་གཅིག་ལྔ་ཡིན། ཨ་ནི་ཕི་རེན་ཆི་ཕ་རའི་གཉིས། ནང་དུ་འདི་མེ་སོར་རོལ་ན་ཡ་བོག་སི་ནང་དུ་ད་འདི་པེག་བྱེད་ས་ཡག་པོ་བྱེད་ཡོད་ཡ། ཁོང་ཚོ་བྱེད་ས་ནག་པོ་ནང་དུ་བླུགས་ཤག་མི་སྐད་ཆ་དྲིས་ཡིན་པ་ཡ། པེ་ཀིང་སྒོ་ནས་རེད། བོག་སི་ནས་ལ་ར་བོག་སི་བཟོ་ས་བཟོ་མ་ཡོད་ཚོ་དེ་ཚོ། ཨོ་བཀྲ་ཤིས་བདེ་ལེགས་རྣམ་པ་ལྷན་རྒྱས་ཚང་མ། ད་ད་རིང་ང་ཚོ་ཞོགས་ཀས་འདུག་ཆུ་ཚོད་9་པ་ལ་འདུག་ཐོན་བྱེད་དུས་སྒོ་ནས་ད་ད་ལྟ་ང་ཚོ་གཞི་ནས་ད་ད་ལྟ་ཕལ་ཆེར་ཆུ་ཚོད་ག་ཚོད་སླེབས་འདུག་ངས་ཅིག་ལྟ་བ་གོ། ཆུ་ཚོད་ག་ཚོད་སླེབས་འདུག་དེ། 19་ཡིན་སྐར་མ་7་པ་ཡིན་ནི་སྐར་མ་51། ད་8་པ་ཟིན་འགྲོ་འདུག་རེད་བ། ད་ལྟ་ཀོ་ལེ་གྷལ་ལ་ཡོད་རེད་བ། ད་ལྟ་ང་ཚོ་པི་ཛ་དང་བར་གར་དང་དེ་ནས་ལྔ་བྱས་རེད་བ། ད་ང་ཚོ་ད་རིང་ཨ་ནི་ཀོ་ལེ་གྷལ་ཆར་པ་དཔེ་རྒྱག་སོང་རེད་བ། ད་ལྟ་གནམ་གཤིས་གྲང་མོ་འདྲ་བོ་ཞིག་འདུག་རེད་བ། ཨ་ནི་ད་རིང་གི་ད་བརྙན་ཐུང་འདི་འདི་ག་རང་ལ་མཚམས་བཞག་ཡིན་རེད་བ། ཨ་ནི་ད་ལྟ་ཀོ་ལེ་གྷལ་ལ་དེ་དགོང་དག་སླེབས་ཐུབ་ན་དེ་པི་ཛ་དང་བར་གར་དང་ག་རེ་ཟ་ས་འདུག་ད། ཕི་རེན་ཆི་ཕ་རའི་བྱས་ས་མོ་ས་བྱས་ད་ཚང་མ་རག་གི་འདུག་ལབ་ནས་ཞུ་ཡ་ཡིན་རེད་བ། ལགས་སོ། ཨ་ནི་ཚང་མ་ལོ་ལ་བརྙན་ཐུང་སྤྲོ་བོ་ཡོང་བའི་རེ་བ་ཡོད། ཨ་ནི་རྗེས་མའི་བརྙན་ཐུང་ནང་མཇལ་ཡོང་ལབ་ནས་ཞུ་ཡ་ཡིན། ཨ་ནི་ཐུགས་རྗེ་ཆེ་གནང་ལབ་ནས་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ་གནང་། ཨ་ནི་ལའིཀ་ཀོ་མེན་ཊི་ཤེར་སབ་སི་ཀ་རའིབ་དེ་གང་མང་མང་གནང་རོགས་གནང་ལབ་ནས་ཞུ་ཡ་ཡིན་རེད་བ། ངའི་བརྙན་ཐུང་ལྟ་བ་དང་རེད་བ། ཨ་ནི་སབ་སི་ཀ་རའིབ་དེ་བྱེད་རོགས་གྱིས། ལ་སི་ཊི་ལ་བརྙན་ཐུང་འགོ་བཙུགས་པ་དང་ཨ་ནི་སབ་སི་ཀ་རའིབ་དེ་བྱེད་རོགས་གྱིས་ལབ་ནས་ཞུ་ཡ་ཡིན། ཨ་ནི་ལ་རེད་ཡ། ད་ལ་ཅིག་ལ་ད་ཐུབ་བསྟན། Like, subscribe, share, comment. Subscribe. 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 Subscribe ལ་ད། Subscribe. སྐད་ཆེན་པོ་ཡ་ད། Subscribe. Like. Subscribe. ཨ་ནི། Like, share, comment. བེལ་རྡུང་རོགས་གནང་། བེལ་རྡུང་རོགས་གནང་། ཐུགས་རྗེ་གནང་། བེལ་ག་འདྲ་རྡུང་རོགས་གནང་ལ་ནི། ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་གནང་།